Some say something good person, some say bad person, that doesn't matter. So long my own motivation or thinking is honest, sincere. That's important. བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བསྟན་འཛིན་སྤེན་པ་ཡིན། ད་ང་ཚོ་ཚང་མས་ད་མཁྱེན་གསལ་རེད། ད་ལྟའི་གི་སྤྱི་ཚོགས་དྲ་ལམ་ནང་ལ་ཁ་སང་རྒྱ་གར་སྤུ་གུ་ཆུང་ཆུང་དེ་རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་སུ་གི་བརྙན་ཐུང་དེ་ཨ་ནི་ས་ཆ་ག་ས་ག་ལ་ཁྱབ་བྱས། ད་འཛམ་གླིང་ཡོངས་རྫོགས་ལ་ཁྱབ་བྱས་ར། འདིའི་སྒང་ལ་ང་ཚོ་གསར་ཁང་ཁ་ཤས་ཅིག་གིས་ར། ཨ་ནི་བརྙན་ཐུང་དེ་ཆ་ཚང་མ་སྟོན་པ་བྱས། ཁོང་ཚོས་གི་སྐར་ཆ་ཁ་ཤས་ཤིག་བཏོན་བྱས། འདི་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་རེད། ཨ་ནི་ང་ཚོ་ད་ལྟ་རྒྱ་གར་དང་ཕྱི་རྒྱལ་ཁག་གི་ཡུ་ཊུབ་པར་རེད། གློག་བརྙན་འཁྲབ་མཁན་རེད། ཁོང་ཚོ་གིས་ཡང་ཨ་ནི་ཞིབ་འཇུག་ཡག་པོ་མ་བྱས་པ་བྱས། ལམ་སང་སྐར་ཆ་ཁ་ཤས་འདི་གི་བརྙན་ཐུང་གི་སྐར་ཆ་ཁ་ཤས་འདི་ལ་གཞི་བཞག་བྱས་ཁོང་ཚོ་གི་བསམ་ཚུལ་བཤད་རེད། ཨ་ནི་མཚན་སྨད་ཞུ་ཡས་རེད། ཨ་ནི་སྐུ་པར་ཁོང་གི་སྐུ་པར་བེད་སྤྱོད་ལོག་པ་བཏང་བྱས་ད་ག་ས་ག་ལ་བཀྲམ་བསྡད་ཤག་ར། ད་ང་ཚོ་བོད་པ་རུ་ཆ་བཞག་ན། ད་དངོས་གནས་ཁོ་རང་བརྙན་ཐུང་འདི་དང་པོ་མཐོང་དུས་སྐབས་སུ་ར་ང་ནི་སྤུ་གུ་འདི་བསོད་བདེ་རེད་བསམ་བསམ་མ་འདུག་ར། ང་ཡིན་ནི་ཡིན་ཏེ་ཅེ་ག་ས་དྲན་མ་སོང་ལ་ན། ལྟད་མོ་འདི་མཐོང་བ་དང་ལམ་སང་ག་རེ་ད་སྤུ་གུ་འདི་བསོད་བདེ་ཆེ་ར་བསམ་སོང་བ། ང་སེམས་པ་ཅེ་ཡིན་ཏེ་དྲན་མ་སོང་། ཧོབ་དེ་ལ་དེ་འདྲའི་སྐད་ཆ་གོ་བ་དང་ང་ཧང་སངས་སོང་ཡ། ག་འདི་ག་འདི་བྱུང་ཡིན་ན་བསམ་སོང་། རོ། དངོས་གནས་ཁོ་རང་ང་ཚོ་རོ་ད་ཁ་ལོ་བོད་པ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ལ་ཕེབས་དུས་སྐབས་སུ་ལ་ལམ་ཁ་ལ་ང་ཚོ་ཞལ་མཇལ་ཞིག་ཐོབ་ན་ག་ཚོད་ད་དེ་རིང་ཉིན་མོ་དེ་ཨ་མ་ད་ཡག་པོ་བྱུང་ས་རེད་བསམ་ནས་ཨེ་འདྲས་ཀྱི་སེམས་པར་ཚོར་བ་ཡོད་ར། ད་རྒྱ་གར་སྤུ་གུ་འདྲ་བོ་ཞིག་ན་དངོས་གནས་ཁོ་རང་ཚེ་སྔོན་མ་ལས་ཡག་པོ་འདྲ་བོ་ཞིག་བསགས་ནས་ད་རྐྱེན་གྱིས་ད་ལྟ་དེ་ལ་ཁོ་རང་གིས་ད་རྒྱལ་བ་རིན་པོ་ཆེ་མདུན་ན་བཅར་རེད་ར། ཁོང་ལ་མཐའ་མའི་རག་བྱས་ནས་གོ་སྐབས་དེ་འདྲས་བཟང་པོ་རག་སོང་བསམ་ནས་ང་ཚོས་ཀྱི་དེ་འདྲས་འདྲ་བོ་ཅིག་ད་སེམས་པ་ལ་བསམ་བསྡད་ར། ང་ཚོས་ནས་སྐད་ཆ་འོ་དེ་འདྲས་བཤད་བསྡད་ར་ད། ཨ་ནི་ལྟ་གི་ལྟ་གི་ལ་གནས་ཚུལ་དེ་འཛམ་གླིང་གང་ས་ལ་ཁྱབ་བྱས་ར། ཨ་ནི་དམིགས་བསལ་གྱི་ད་རྒྱལ་བ་རིན་པོ་ཆེ་ལ་མ་དགའ་མཁན་ཚོ། ང་རང་ཚོ་བོད་པ་ལ་མ་དགའ་མཁན་ཚོ་ར། ཁོ་ཚོས་ཀྱི་ད་དེ་གོ་སྐབས་དེ་འཇུས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡས་རེད། སྐུ་པར་བེད་སྤྱོད་ལོག་པ་བཏང་ཡས་རེད། ག་ས་ག་ལ་བཀྲམ་ཡས་རེད། དེ་འདྲས་ཅིག་བྱེད་དུས་ཐོབ་ལ་ཨེ་འདྲས་ཅིག་ཆགས་དུས་ད་མཆན་དེ་ཚོ་ཀློག་དུས་སྐབས་སུ་ལ་དངོས་གནས་ཁོ་ར་ད་སེམས་པ་ཡོད་སྐྱོ་སོང་ར་ཡ། ཨ་ནི་ཁ་སོ་རེད་ད། ཚིག་སྡུག་རུ་ཉེས་ཚིག་བྲིས་དུས་སྐབས་སུ་དེ་འདྲས་ཨེ་འདྲས་ག་འདྲས་དྲན་རྒྱུ་ཡིན་ན་བསམ་མེད་བྱོས་ཁོ་ཚོས་ཀྱི། ཨ་ནི་སེམས་པ་ད་ཁོང་ཁྲོས་ལངས། ང་རྒྱལ་ལངས། ཨ་ནི་སེམས་པ་ཡི་སྐྱོ། ད་དེ་འདྲས་བྱེད་ནི་ར་ཡ། ད་ང་ཚོ་ཐོབ་ལ་ཨེ་འདྲས་ཅིག་བྱུང་གི་རེད་བསམ་ཡོད་མ་ར། ཨ་ནི་ཧོབ་ཏེ་མེད་ལ་ཨེ་འདྲས་ཅིག་བྱུང་དུས་སྐབས་སུ་ལ་བྱེད་སྟངས་མང་ཤས་རོ་ཅིག་ཡ། དངོས་གནས་ཡིན་ན་བསམ་མེད་རོ་ཅིག་ག་ས་ག་ལ་བསྔོགས་ན་ད་དེ་འདྲས་ཀྱང་དོན་དུ་ཡོད་ཅིག་ཨ་ནི། འོ་འདི་བྱེད་དུས་ད་ཨིན་སི་ཊ་གྷ་རམ་ནང་ཅིག་ལྟ་དུས་སྐབས་སུ་ལ་དངོས་གནས་བོད་རིགས་སྤུན་ཟླ་ཚོ་ཡོད་ར། ལན་བྲིས་ས་ལ་ད་མཚན་སྨད་ཞུ་མཁན་ཚོ་ལ་ནི་ཁ་སོ་གསལ་བཤད་བྱས་རེད། འགྲེལ་བཤད་བརྒྱབ་རེད། ཨ་ནི་འདི་གང་ལན་བྲིས་རེད། ཚང་མ་བྱེད་དེ་ཤག་ར། དངོས་གནས་ཁོ་ར་ཧ་རུ་བ་རུ་ཁོ་ར་ཧུར་ཐག་བར་ཐག་ཁོ་ར་བྱེད་དེ་ཤག་ཚང་མས། ཨ་ནི་ང་རང་ཡིན་ནའི་ད་ཨིན་སི་ཊ་གྷ་རམ་རེད། ཕེས་བུག་རེད། སྔོན་མ་ཡིན་ན་ཊུའི་ཊར་མེད་ར། ཨ་ནི་ཊུའི་ཊར་ཌའུན་ལོཌ་བྱེད། གང་ཡིན་ཟེར་ན་ཁ་སང་དེ་བ་ལ་ཊུའི་ཊར་ནང་ལ་ཨེ་འདྲས་གསལ་བཤད་བྱེད་ཐུབ་ན་ཡག་པོ་འདུག་ཟེར་ར་ཡ། དེ་འདྲས་ཀྱི། ཊུའི་ཊར་ནང་ལ་གསལ་བཤད་བྱེད་ན་ཨ་ནི། མང་བ་ཁྱབ་ཡ་དང་ག་ནས་ད་མི་འཛམ་གླིང་ཚང་མ་ད་ལྟ་བོ་ར་ཊུའི་ཊར་དེ་དེ་པི་ལེཊ་ཕོམ་ཆེ་དོ། གང་ཡིན་ཟེར་ན་ད་ཊུའི་ཊར་དེ་ཁོ་ཚོ་མཚན་སྨད་ཞུ་མཁན་ཚོ་ཡ་ཊུའི་ཊར་མང་བ་བེད་སྤྱོད་བྱེད་ཀྱི་ད་ཁོ་ཚོ་ཕྱི་རྒྱལ་ཁབ་ཁོ་ཚོ་ཡ། ང་ཚོ་འགྲོ་བ་ན་ཡ་ཨིན་སི་ཊ་གྷ་རམ་དང་ཕེས་བུག་མང་པོ་བེད་སྤྱོད་བྱེད་དགོས་ར། འོ་དེ་གི་ནི་ང་ཊུའི་ཊར་ཌའུན་ལོཌ་བྱས་ཡིན་ར། ཊུའི་ཊར་ནང་ལ་བླུགས་ཡས་རེད། ཨ་ནི་ཨིན་སི་ཊ་གྷ་རམ་ནང་ཤེར་བྱས་རེད། ཚང་མ་ལ་ད། ད་ཧ་ལམ་བོད་མི་ཚང་མ་ཨེ་འདྲས་མ་བྱེད་པ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་སུ་གཅིག་ཡང་ར་དངོས་གནས་མཚན་ལ་གཉིད་སྐྱིད་པོ་ཅིག་ཁུག་ཡས་རག་ཡོད་བསམ་གྱི་མི་འདུག་ར། སྙིང་རྗེ། ད་དངོས་གནས་ཁོ་རང་ང་ཚོ་རྩ་བའི་བླ་མ་ད་ལྟ་ག་རེ་ཡོད་པ་ཡིན་ན་རེད། སྔོན་མ་ག་འདྲས་ཡོད། ད་ལྟ་ག་རེ་ག་འདྲས་ཆགས་ཡོད། ད་མ་འོངས་པ་ག་རེ་ཆགས་ཀྱི་ཡོད། ད་ཚང་མ་ང་རང་ཚོ་རྩ་བའི་བླ་མ་གི་ད་དངོས་གནས་ཐུགས་རྗེ་བཀའ་དྲིན་རེད་ར། ཨ་ནི། འདི་སྒང་ལ་ད་ག་སོ་རེད། ང་རང་ཚོ་རྩ་བའི་བླ་མ་ལ་དེ་འདྲས་ཅིག་བྱུང་དུས་སྐབས་སུ་བོད་མི་སུ་གཅིག་ཡང་གཉིད་སྐྱིད་པོ་ཅིག་ཁུག་ཡས་རག་བསམ་མི་འདུག་བསམ་གྱི་མི་འདུག་ར། ཨ་ནི་འདི་གི་ད་ཚང་མ་གི་ཧ་རུ་བ་རུ་བྱེད་དེ་ཞིག་ག་དུས་ན་ཉི་མ་ཉི་མ་ད་ཨིན་སི་ཊ་གྷ་རམ་སྔོན་ན་ར། ཨ་ནི་ཚང་མ་གི་བྱེད་བྱེད་འོ་རེ་ཞིག་གོ་ག་ས་ལན་བྲིས་བྱེད་འོ་རེ་ཞིག་ད་ནང་བཞིན་ང་རང་ཡང་ར་ད་གང་ཐུབ་ཐུབ་ཅིག་ར་ལན་རྒྱག་ཡིན་ར། ད་མཚན་སྨད་ཞུ་མཁན་ཚང་མ་ལ་ཡ། ད་དངོས་གནས་ཁོ་ར་མི་ཁ་ཤས་ཡོད་ཨ། རྐང་བཙུགས་ནས་ད་མཚན་སྨད་ཞུ་ཡས་རང་ཆེད་དུ་ཁོང་ཚོ་གི་འདི་བྱེད་ཀྱི་འདུག་ག་ལབ་དགོས་རེད། སྐུ་པར་བེད་སྤྱོད་ལོག་པ་བཏང་བྱས་ར། སྡུག་རུས་ངན་ཚིག་བྲིས་བྱས་འདུག་ར། ཁ་ཤས་དངོས་གནས་ཡང་ཁོ་རང་ཚོ་གི་ད་བརྙན་ཐུང་གི་སྐར་ཆ་ཁ་ཤས་འདི་ལ་ལྟ་བྱས་ནི་འདི་ལ་ཁོ་རང་ཚོ་གི་བསམ་ཚུལ་བཤད་བྱས་ནི་མཚན་སྨད་ཞུ་ཡས་དེ་འདྲས་བྱེད་ཀྱི་འདུག་ར། ད་ཁོ་ཚོ་འདྲ་བོ་ཅིག་ད་ད་ལྟའི་ཆ་ལ་ཡང་ང་རང་ཚོ་ང་ནོར་ཤག་ལབ་ནས་ཁོ་ཚོས་ཡང་དགོངས་དག་ལབ་ནས་ཚུར་ཡང་ལབ་ཀྱི་འདུག་ད་ངེད་ཀྱི་ནོར་འཁྲུལ་ཤོར་ཤག་ངེད་ང་ཚོའི་གི་སྐར་ཆ་ཁ་ཤས་འདི་ལ་འདི་བྱས་ནས་ནི་ག་སོ་རེད། ཚོད་དཔག་བྱས་བྱས་ར། ཁོ་རང་ཚོས་འདྲ་མི་འདྲ་བཤད་ཡིན་ཟེར་ར། ཨ་ནི། འོ་དེ་འདྲའི་རེད་བ་ལ་ངས་འདུག་ར། དངོས་གནས་ཁོ་ར་ང་ཚོའི་གི་ད་ད་ལྟ་ཡིན་ན་ཡང་ད་ཁ་སང་ནས་བྱས་བསྡད་ཡོད་རེད། ད་ལྟ་ཡིན་ན་ཡང་མུ་མཐུད་ནས་བྱས་དེ་གལ་ཆེན་པོ་རེད་ཤག་དངོས་གནས་ག་ས་ག་ལ་ཤེར་བྱས། ཨ་ནི་ད་ལྟ་རུ་ཆ་བཞག་ན་ས་ཆ་ག་བ་ག་ས་ལ་ཨ་ནི་གོམ་བགྲོད་འགྲོ་བཞིན་པ་རེད་ཤག་ང་རང་ཚོ་དྷ་རམ་ས་ལ་རུ་ཆ་བཞག་པ་ཡིན་ན་ཁ་སང་རེས་གཟའ་ཟླ་བ་ཉིན་མོ་དེ་ལ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཧི་མ་ལ་ཡའི་རི་རྒྱུད་ཁག་ཅིག་གིས་ཨ་ནི་གོམ་བགྲོད་པིས་རེ་ལི་ཅིག་གོ་སྒྲིག་ཞུས་ཤག་ར། འདི་དང་མཉམ་དུ་པིས་རེ་ལི་དེ་ཆུ་ཚོད་10དང་ཕྱེད་ཀ་ནས་འགོ་བཙུགས་ཀྱི་འདུག་ར། ཨ་ནི་ང་ཚོ་མེག་ལོར་ནས་ཕྱིན་ནས་ཀ་ཅཱ་རི་བར་དུ་ལ་འགྲོ་ཡ་བྱས། ཨ་ནི་ཡང་ཆུ་ཚོད་9་པ་ནས་ཡང་ཉི་མ་དེ་ག་རང་ལ་ཆུ་ཚོད་9་པ་ནས་ཡང་བུད་མེད་ཚོགས་པ་གིས་ང་ཚོ་ཕའི་གཙུག་ལག་ཁང་ལ་ཞལ་འདོན་འདུག་ར། 9་པ་ནས་12་བར་དུ་ལ། ཨ་ནི་འདུག་སེ་བྱས་ད་ང་ཚོ་ནང་ལ་ད་ང་རང་གཉིས་ཡོད་རེད། བསྟན་འཛིན་དབྱངས་སྒྲོན་ཡོད་རེད། བསྟན་འཛིན་དབྱངས་སྒྲོན་ད་སློབ་གྲྭ་འགྲོ་དགོས་ར། ཨ་ནི་ང་རང་གཉིས་སྤུ་གུ་ཁྲིད་བྱས་ཡར་འགྲོ། ཨ་ནི་ཆུ་ཚོད་9་པ་ནས་10་དང་ཕྱེད་ཀ་བར་དུ་ལ་ཨ་ནི་ཡ་གི་ལ་གཙུག་ལག་ཁང་ལ་ཞལ་འདོན་སྐྱོན་བསྡད་ཡིན་པ། ཨ་ནི་དེ་ནས་10་དང་ཕྱེད་ཀ་ནས་མར་ཨ་ནི་སྤེན་པ་སྤུ་གུ་ལྟ་ནས་བསྡད་རེད། ཡ་གི་ལ་གཙུག་ལག་ཁང་ལ་ཞལ་འདོན་སྐྱོན་ནས་ར། ཆུ་ཚོད་12་བར་དུ་ཞལ་འདོན་ཡོད་ར། ཁོ་ཡ་གི་བསྡད་བྱས་ཨ་ནི་ང་ ད་ང་ཚོ་བསྟན་འཛིན་ཆོས་དབྱངས་ཡོད། གཙུག་ལག་ཁང་ལ་ཡོད། འོད་ཟེར་དང་ནི་མིག་དམར་མཚམས་གཅོད། ད་ཀེམ་པོ་ལ་འགྲོ་ས། ད་ཀེམ་པོ་རྒྱ་འགོ་བཙུགས་ས་ཟིན་ས་རེད། ང་གཙུག་ལག་ཁང་ལ་དེ། ཨ་མ་ཁ་སོ་རེད། མིག་དམར་མཚམས་གཅོད་མཉམ་དུ་ལ། ནི་པིས་རེ་ལི་དེ་ལ་མཉམ་ཞུགས་བྱས་ཡིན་པ། 10་དང་ཕྱེད་ཀ་ནས་དེ་ནས་མར་ཨ་ནི་མེག་ལོར་ནས་མར་འགྲོ། ཨ་ནི་དེ་གི་ད་ཏིས་ཅིག་བརྙན་ཐུང་ལས་ཡོད། ཨ་ནི་དེ་རྣམ་པ་ཚོ་ཅིག་གཟིགས་དང་རོ། We want justice. Dalai Lama. Dalai Lama. जिंदाबाद, जिंदाबाद। जिंदाबाद, जिंदाबाद। Dalai Lama जिंदाबाद। Shame, shame. हाय, हाय। Dalai Lama. Long live Dalai Lama. We want justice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 . इंसाफ, इंसाफ करो। मीडिया वाले इंसाफ करो। इंसाफ करो, इंसाफ करो। मीडिया वाले इंसाफ करो। NDTV। मुर्दाबाद। NDTV। हाय, हाय। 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 Long live Dalai Lama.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  Dalai Lama. དེ་ནི་པ་ནང་ལོགས་འཛུལ་དགོས་པ་ཅིག Dalai Lama. འོ་ད་ད་ལྟ་འདི་བརྙན་ཐུང་འདི་བརྒྱུད་བྱས་ང་རང་གི་བསམ་ཚུལ་ཅིག་བཤད་ན་བསམ་སོང་ར་ཡ། ད་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་མི་ཚང་མ་ད་གཅིག་པ་འགྲོ་ཡོད་མ། མི་ཚང་མ་གཅིག་པ་མ་རེད་ཡ། མི་ཁ་ཤས་བཤད་མཁས་པ་ཡོད་རེད། མི་ཁ་ཤས་བྲིས་མཁས་པ་ཡོད་རེད། མི་ཁ་ཤས་ཀློག་མཁས་པ་ཡོད་རེད། ཨ་ནི་མི་ཁ་ཤས་ཡང་ཁ་ལོ་ཨིན་སི་ཊ་གྷ་རམ་དང་དེ་འདྲའི་ནང་ལ་ཅིག་རྩེད་མཁས་པ་ཡོད་རེད་ར། ཨ་ནི། སྤྱིར་བཏང་ང་ཡིན་ནའི་སྤྱིར་བཏང་གི་འདི་ཞུ་ཞུ་ང་ཧ་གོ་མེད་ཨ། ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ཡིན་ན་སྤྱིར་བཏང་གི་ཧ་གོ་མེད་ཨ། སྤྱིར་བཏང་གི་མི་ལ་སྐད་ཆ་དྲིས་ནས་ད་ང་ཡིན་ནའི་ཁ་ས་ཨ་ནི་ཤེར་བྱས་ད་ག་རེ་ཡིན་ད་ག་མང་མང་ག་རེ་འདི་བྱེད་ཀྱི་ཡོད་ཨ། ཨ་ནི་ག་རེ་ང་འགྲོ་ནས་ཡང་འདི་འགྲོ་ད་འཛམ་གླིང་ལ་མང་པོ་ཡོད་ར། ད་ག་རེ་ཡིན་ནའི་ད། རེད་རེད། དངོས་གནས་མི་ཁ་ཤས་ཡོད་རེད། དེ་ག་རེ་ཟེར་དགོས་རེད། ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་དེ་འདྲའི་ཞུ་ཞུ་ད་ཁོ་རང་འགྲོ་ཡིན་ན་ཞུ་ཞུ་བེད་སྤྱོད་བྱེད་ཀྱི་མ་རེད་ཡ། ཨ་ནི་འོན་ཏེ་གི་ནི་ཞུ་ཞུ་ད་ག་ལོག་རེད། ལྟ་གི་མ་རེད་ནམ་རྒྱུན་ཡོད། ད་ད་ལྟ་འདི་ལ་ད་ཁོ་རང་གི་ཤེར་བྱས་མ་གཏོགས་ཅིག་གི་ད་མི་དངོས་གནས་ང་རང་འགྲོ་ཡིན་ན་ཡོད་རོ། ད་མི་ཡག་པོ་ཤེས་མཁན་ཚོ་གི་རོ། དངོས་གནས་ཁོ་ར་དེ་ཚོ་ལ་ཤེར་བྱས་རེད། ཨ་ནི་ག་རེ་ཟེར་དགོས་རེད། མཆན་ཡག་པོ་བྲིས་མཁན་དེ་ཚོ་ལ་ནི་ག་རེ་ཟེར་དགོས་རེད། ང་ཚོས་གི་རྒྱབ་སྐྱོར་བྱས་རེད། དེ་འདྲའི་འོ་དེ་འདྲའི་རོ་ཅིག་ད་བྱེད་དགོས་ར་ཡ། ནི་ག་སོ་ད་ང་རང་གིས་ག་རེ་མཐོང་སོང་ལབ་ན། ད་ལྟ་དེ་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད། དངོས་གནས་ད་ཁོ་རང་ཚོ་ད་མི་རེ་ངོ་རེ་བྱས་ནས་ང་རང་ཚོ་ཚང་མ་གིས་ཅིག་བྱས་བསྡད་ཡོད་རེད། ད་སོ་སོ་པགས་ཚོགས་འཇོན་ཚོད་པགས་ཚོགས་ཅིག་བྱས་བསྡད་ཡོད་རེད་ཡ། ཡིན་ནའི་འདི་ལ་ར་ད་ཁ་ཤས་ཀྱིས་ད་འདི་ཁོ་བྱེད་ཀྱི་འདུག་ཁོ་བྱེད་ཀྱི་མི་འདུག་ད་ད་ལྟ་རོ་ཆ་བཞག་ན་ད་ལྟ་ས་ཆ་ག་བ་ག་ས་ལ་སྐད་འབོད་ང་ཚོ་པིས་རེ་ལི་ཞི་བའི་གོམ་བགྲོད་འགྲོ་བཞིན་པ་རེད་ཤག་ར། ས་ཆ་ས་གནས་ཁ་ཤས་ད་ཁ་སང་ནས་འགོ་ཚུགས་རེད། ས་གནས་ཁ་ཤས་ང་རང་ཚོ་དྷ་རམ་ས་ལ་འགྲོ་ན་ཁ་སང་འགོ་ཚུགས་རེད། ད་ད་ལྟ་ཡིན་ན་ས་གནས་ཁ་ཤས་ད་གོ་སྒྲིག་ཞུ་བཞིན་པ་ཡིན་གྱི་རེད་ར། ད་ཡིན་ན་ད་ང་ཚོ་ད་བྱེད་ས་ཡིན། ད་ཁོ་ཚོ་བྱེད་མ་སོང་། དེ་ཚོ་བྱེད་མ་སོང་ལབ་ནས་ཡོད། ཨ་འོ་དེ་འདྲས་མ་ལབ་ན་ཡག་པོ་འདུག་བསམ་གྱི་འདུག་ར། ག་ཡིན་ན་ད་ང་ཚོ་ད་ལྟ། དེ་ད་དུས་ཚོད་ལ་ད་ག་རེ་ཡིན་ན་འོ་འདི་ལབ་ན་ཡང་ད་བོད་པ་སྤྱི་ཚོགས་ག་རེ་ཡིན་ན་ཕ་ཚང་མ་སེམས་ཤུགས་ཡག་པོ་འདུག་ཨ། སེམས་ཤུགས་མ་ཆག་བྱས་ཚང་མ་སེམས་ཤུགས་སྤར་བྱས། ག་རེ་ཡིན་ན་རྡོག་རྡོག་ཅིག་ཅིག་བྱས་བྱས་ད་དེ་འགྲོ་བསྡད་འདུག་ཨ། དཔེ་ཡག་པོ། ད་ག་རང་སེམས་ཤུགས་དཔེ་ཡག་པོ། ད་ལྟ་བར་དུ་མི་ཚང་མ་གིས་ག་རེ་ཡིན་ན་དཔེ་ག་ས་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་དཔེ་ཡག་པོ་ཞིག་ལབ་ཀྱི་འདུག་ཨ། བྱེད་ཀྱི་འདུག་ག་རེ་ཡིན་ན། འདི་རང་སེམས་ཤུགས་སྤར་ཏེ་བྱས་མུ་མཐུད་ནས་ད་ག་རེ་ཡིན་ན། ད་ལྟ་ཡིན་ན་ད་གནས་ཚུལ་དེ་མ་འཇམ་བར་དུ་ལ་ང་ཚོ་བྱེད་དགོས་ར་ད། བྱས་བྱས་ག་རེ་ཡིན་ན་ད། ཕར་ཚུར་ཕར་ཚུར་སེམས་ཤུགས་སྤར་དགོས་རེད་མ་གཏོགས་ཅིག་ར་ད། འོ་འདི་ད་ད་ང་རང་ཚོ་སྤྱི་བཏང་ད་ལྟ་རྒྱ་གར་ལུང་པ་ལ་སྐྱབས་བཅོལ་བསྡད་ཡོད་རེད་ཡ། ཨ་ནི་སྐྱབས་བཅོལ་བསྡད་ཡོད་དུས་སྐབས་སུ་ལ་ཁོ་ཁྲིམས་མང་པོ་ཅིག་ཡོད་རེད། དངོས་གནས་ང་ཚོས་ཀྱི་ཅིག་ལས་འགུལ་སྤེལ་གྱི་ལབ་དུས་སྤེལ་ཆོག་ཆོག་ཅིག་ཡོད་མ་རེད། སུ་ཡིན་ན་ར་ད། ད་ས་གནས་ཁོ་རང་ཁྲིམས་ཡོད་རེད། ཆོག་མཆན་ཞུ་དགོས་རེད། ག་འདྲས་ན་ཅིག་ཡོད་རེད། ད་ག་ལེ་ག་ལེ་ཚང་མས་ཀྱི་བྱེད་དགོས་ད། དངོས་གནས་ཨ་ནི་དེ་འདྲས་ལ་ང་ཚོས་ཀྱི་ད་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་ཅིག་ར་ཡ། ད་གཅིག་གཅིག་ལ་སྐྱོན་འཛུགས་བྱས་བྱས་ར་ཡག་པོ་རེད་བསམ་གྱི་འདུག་ར། ད་མི་ཚང་མ་སོ་སོ་འཇོན་ཚད་དཔག་ཚད་ལ་ད་དངོས་གནས་སོ་སོ་བྱེད་བསྡད་ཡོད་ར། ད་མི་ཨ་ནི་མི་ཚང་མ་དངོས་གནས་ཁོ་ར་ཨ་ནི་ད་སོ་ཤལ་མི་ཌི་ཡ་ལབ་ཀྱི་འདུག་ཕེས་བུག་ཨིན་སི་ཊ་གྷ་རམ་འདི་ཚོ་བེད་སྤྱོད་བྱེད་ཤེས་ཀྱི་ཡོད་ཁྱབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་སང་གི་ད་ལྟ་དེ་ཁ་སོ་རེད། གོམ་བགྲོད་དེ་ལ་ང་ཨ་ནེ་ལགས་ཅིག་ཐུག་སོང་ར་ཡ། ཨ་ནེ་ལགས་དེ་ག་ལབ་སོང་ལབ་ན་སྙིང་རྗེ། ཨ་ནེ་ལགས་མོ་རང་གིས་ཨེ་ལབ་སོང་། ད་ང་འདྲ་བོ་ཆ་བཞག་ན་ལབ་སོང་ར་ཡ། ཨ་ནི་ཁ་པར་ཡོད་དེ་ཡིན་ན་ཡང་ཨིན་སི་ཊ་གྷ་རམ་དང་ཕེས་བུག་དེ་འདྲ་ང་གང་ཤེས་ཀྱི་མེད་ལབ་སོང་ཡ། མོ་རང་གང་ཤེས་ཀྱི་མེད་ལབ་སོང་ར། ད་ཁ་པར་སྐད་ཆ་བཤད་མ་གཏོགས་ཅིག་ང་གཞན་པ་གང་ཤེས་ཀྱི་མེད་ལབ་སོང་ར། ཨ་ནི་ད་ལྟ་དེ་གོམ་བགྲོད་དེ་ལ་ཨ་ནི་ང་རང་མཉམ་ཞུགས་བྱས་བྱས་ཨ་ནི་ད་ལྟ་གསར་ཁང་ཚོ་ལ་ཡ། ད་གསར་ཁང་ང་ཚོ་ད་ལྟ་བརྙན་ཐུང་གི་སྐར་ཆ་ཁ་ཤས་དེ་བེད་སྤྱོད་ལོག་པ་བྱེད་ཀྱི་དེ་འདྲས་ལ་ང་ཚོས་ཀྱི་ད་གསལ་བཤད་བྱས་རེད། འགྲེལ་བཤད་བྱས་དེ་འདྲས་ཀྱི་གོ་སྐབས་རག་དེ་འདྲས་འདུག་ལབ་དུས་ང་སླེབས་ཡིན་ལབ་སོང་ར། འདི་མ་གཏོགས་འདི་སྔོན་ལ་ང་གནས་ཚུལ་གོ་ནས་ང་རང་སེམས་པ་མ་སྐྱིད་པ་ཆགས་བྱས་དངངས་སྐྲག་ལངས་བྱས་ར། ད་ང་ནི་ཨེ་འདྲས་རྩེ་ཤེས་ཀྱི་མེད་ལབ་སོང་ར་ཡ། འོ་དེ་ད་ད་ལྟ་དུས་ཚོད་ལ་ད་ཨ་ནེ་ལགས་འདྲ་བོ་མི་མང་པོ་ཡོད་ར། ད་མི་དཔེ་མང་པོ་ཡོད། ད་ང་རང་ཚོ་ངའི་ཨ་མ་འདྲ་བོ་ཆ་བཞག་ན་ཡོད་ར། ངའི་ཨ་མ་ཁ་པར་ཡོད་དེ་ཡིན་ནའི་ཁ་པར་ཨེ་འདྲས་ཕེས་བུག་དང་ཨིན་སི་ཊ་གྷ་རམ་དང་དེ་འདྲས་ཤུགས་ཤུགས་ཨེ་འདྲས་ཤེས་ཀྱི་མ་རེད་ཡ། འོ་དེ་གི་ད་ཡང་ཞལ་འདོན་དང་ཨེ་འདྲས་སྐད་འབོད་དང་ཡང་གོམ་བགྲོད་དང་དེ་འདྲས་འདུག་ལབ་ན་ཡང་དེ་འདྲས་ལ་འགྲོ་གི་རེད་ར། འོ་དེ་གི་ད་མི་མང་པོ་ཡོད་ར། ད་ཨེ་འདྲས་ཚང་མ་གཅིག་པ་འདྲ་བོ་ཡོད་མ་རེད་ཡ། འོ་དེ་གི་ད་ཁོ་བྱེད་ཀྱི་འདུག་ཁོ་བྱེད་ཀྱི་མི་འདུག་ལབ་དེ་ཡག་པོ་རེད་བསམ་གྱི་འདུག་མི་ད་སོ་སོ་གི་ད་ལྟ་དུས་ཚོད་དེ་ལ་མི་ཚང་མ་དངངས་སྐྲག་སྐྱེས་བསྡད་ཡོད་རེད། ད་བོད་པ་ཚང་མ་ཡང་དངོས་གནས་ད་དེ་འདྲས་ག་འདྲས་ཆགས་ཡིན་ན་བསམ་བྱས་ར། ནི་ད་ག་རེ་དང་པོ་ནི་སོ་སོ་སེམས་པ་སྐྱོ་བསྡད་ཡོད། འདིའི་སྒང་ལ་ཡང་མི་གི་ནང་འཁྲུག་རྒྱག་བྱས་ར། ད་ཁོ་བྱེད་ཀྱི་འདུག་ཁོ་བྱེད་ཀྱི་མི་འདུག་འདི་ལ་དུས་འདི་ལས་མང་ང་ད་སེམས་པ་སྐྱོ་ཡས་བྱས་དེ་འདྲས་ཆགས་ཀྱི་རེད་བསམ་གྱི་འདུག་ར། འོ་དེ་གི་ད་ང་རང་གི་རེ་སྐུལ་འདྲ་བོ་ཅིག་ཡིན། ད་ང་རང་ཚོ་བོད་པའི་ད་ཚང་མ་ལ་ར། བོད་པ་ཚང་མ་ལ་རེ་སྐུལ་འདྲ་བོ་ཅིག་ཡིན། ད་ལྟ་དུས་ཚོད་འདི་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ད་རྡོག་རྩ་གཅིག་སྒྲིལ་བྱས་ར། ཨ་ནི་ཚང་མ་གིས་ད་ག་རེ་རེད། ས་གནས་ས་ཐོག་ཚང་མ་གིས་སྐད་འབོད་དང་ད་གོམ་བགྲོད་རེད། ག་རེ་ན་ཚང་མ་ག་རེ་ག་རེ་བྱེད་ཡོང་གི་འདུག་དངོས་གནས་ཁོ་ར་ར། ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་ཚོ་ད་ལྟ་དུས་ཚོད་འདི་ལ་ང་རང་ཚོ་ནང་ཁུལ་ལ་སྐྱོན་འཛུགས་བྱས་བྱས་གཅིག་བྱེད་ཀྱི་འདུག་གཅིག་བྱེད་ལབ་མེད་ལབ་པ་ཡིན་ན་ཁོ་ཁེ་ཕན་འདི་རྒྱ་ནག་གཞུང་རང་ལ་ཁོ་ཚོ་གི་དགོས་ཡ་གི་ད་ག་རང་ཅིག་ང་ཚོ་གི་བྱས་པ་ཡིན་ན་ཨ་ནི་ཆོ་ཡོད་བསམ་གྱི་འདུག་ར་ཡ། འདི་ད་ད་ལྟ་ནང་ལ་ར་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ད་མི་བྱེད་མཁན་ཅིག་གིས་བྱེད་དེ་ར། ད་ང་ཚོ་གི་ཚང་མ་ང་ཚོ་མི་ཚང་མ་གི་མི་100ཡོད་ན་བོད་པའི་སྤྱི་ཚོགས་ནང་མི་100གིས་བྱེད་ཀྱི་འདུག་ན་ང་ཚོ་མི་100གང་ཚ་མཐོང་མ་ར། ད་ཁོ་རང་ཚོ་འཇོན་ཚད་དཔག་ཚོད་ཀྱིས་བྱེད་དེ་ཡོད་ར། ང་ཚོ་ཡོད་ར། འོ་དེ་གི་ལམ་སང་ཅིག་གིས་ད་ང་ཚོ་གི་ཇ་ཇི་ལབ་ཀྱི་འདུག་ད་ང་ཚོ་གི་ལམ་སང་བྱས་ནས་སོ་སོ་ཚོད་དཔག་བྱས་བྱས་ཁོ་བྱེད་ཀྱི་འདུག་ཁོ་བྱེད་ཀྱི་མི་འདུག་ནི་ཨེ་འདྲས་བྱས་ནས་ལབ་ན་ཡག་པོ་ཡོད་བསམ། ད་ལྟ་འདི་དང་གནས་ཚུལ་འདི་དང་འདྲ་བོ་འདྲ་བོ་ཆགས་འགྲོ་གི་ར། ང་ཚོ་ཡང་ཨ་ནི་འོ་འདི་གི་ད་ང་ཚོ་འདུག་སེ་མ་བྱས་པ་བྱས་ར། ང་རང་ཚོ་ད་བྱེད་མཁན་ཚོ་ལ་དངོས་གནས་སེམས་ཤུགས་ཁ་ལོག་རེད། ད་མ་ཆག་པ་ཐོག་ནས་ང་ཚོ་མུ་མཐུད་ནས་བྱས་རེད། ང་རང་ཚོ་ག་རེ་ད་ལྟ་བར་དུ་བྱེད་བསྡད་ཡོད་རེད། མ་འོངས་པ་ཡིན་ནའི་ད་དུང་མུ་མཐུད་ནས་བྱས་རེད་ར། ཨ་ནི་ས་ཆ་ཚང་མ་ལ་ད་ཁོ་རང་ཚོ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་བརྩི་མཁན་མེད་པ་ཡོད་མ་རེད། བོད་པའི་ནང་ལ་ར། འོ་འདི་ཚང་མ་ཧ་རུ་བ་རུ་བྱེད་བསྡད་ཡོད་རེད། འོ་འདི་ང་ཚོ་ད་གཅིག་གཅིག་ལ་ཇ་ཇི་བྱས་བྱས་ད་ལྟ་གི་གནས་ཚུལ་ནང་བཞིན་ར། འོ་འདི་གི་ནི་ཁ་ལོག་རེད། བྷི་རེན་ཝོཤ་མ་ཆགས་པ་བྱས་ར། ཨ་ནི་སོ་སོ་ངོས་ནས་ག་རེ་བྱེད་ཐུབ་དུས་ད་བྱེད་དགོས་རེད་ར། ཨ་ནི་མུ་མཐུད་ནས་བྱས་བྱས་འོ་དེ་འདྲའི་འདྲ་བོ་ཅིག་གནང་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། འོ་འདི་ད་ད་ག་རང་འདྲ་བོ་ཅིག་ཞུ་ཡས་ཡིན། ཨ་ནི་ཁ་སང་ང་ཚོ་འདི་གོམ་བགྲོད་འགྲོ་རྒྱུ་གི་བརྙན་ཐུང་འདི་ཆ་ཚང་ཅིག་ང་ད་ལྟ་འདི་ནང་ལ་བླུག་ཡས་རག་མ་སོང་ར། གང་ཡིན་ཟེར་ན་བརྙན་ཐུང་ལེན་ཡང་རག་མ་སོང་། ཁ་སང་འདི་མེག་ལོར་ནས་མར་ཀ་ཅ་རི་འགྲོ་བའི་སྐབས་སུ་ལ། ཨ་ནི་སྤྱི་བཏང་ང་ད་ལྟ་སྤུ་གུ་སྐྱེས་བྱས་ཟླ་བ་གཅིག་དང་ཕྱེད་ཀ་འགྲོ་གི་ཡོད་ར་ཡ། ཡིན་ནའི་ད་གཟུགས་པོ་ཨོ་ཙི་ད་གསོས་ཡོད་རེད་དེ། ཨ་ནི་ཡང་ད་ལྟ་ཡིན་ནའི་ཞུ་ཞུ་ཅིག་ད་འཁྲུག་ཐལ་ཡོད་མ་རེད་ལབ་ཀྱི་འདུག་ར། ཡིན་ནའི་ང་རང་ད་ཨོ་ཙི་ཡོད་བསམ་སོང་ར། ཨ་ནི་མར་མེག་ལོར་ནས་གོམ་པ་བརྒྱབ་ནས་མར་སླེབས་དུས་ད་ཡའི་གནོད་གོ་འདི་རེད་ཤག་གཙུག་ལག་ཁང་ལ་ང་ཞོགས་ཀས་ཇ་ཅིག་དང་བག་ལེབ་ཅིག་ཟ་ཡིན་པ། བག་ལེབ་དེ་རྙེད་སྐྱོ་ཞིག་འདུག་ཀྲབ་ཀྲབ་འདི་འོ་དེ་ཟ་ཡི་རོ་ཡ། འོ་དེ་ཟ་དུས་སྐབས་སུ་ལ་ཨ་ནི་ང་ཞོགས་ཀས་ཁ་ལག་ཟ་མེད་པ་འོ་དེ་ཟ་ཡིན། ཨ་ནི་མར་གོམ་པ་བརྒྱབ་ནས་མར་སླེབས་དུས་ཉི་མ་ཚ་བོ་ཤར་མཁྲིས་པ་རྒྱས་བྱས་ནས་རོ་ཡ། མར་ཀ་ཅ་རི་སླེབས་ས་དང་ཀ་ཅ་རི་བར་དུ་སྐད་འབོད་རྒྱག་རྒྱག་རྒྱག་སླེབས་རོ། ད་ང་ཚོ་གོམ་བགྲོད་འགྲོ་བྱས་ནས་སླེབས་དུས་སྐབས་སུ་ལ་ཀ་ཅ་རི་བར་དུ་དཔེ་ཡག་པོ་སླེབས་ས་ར། ཀ་ཅ་རི་ལ་ད་ང་ཚོ་གཞོན་ནུ་ཚོགས་གཙོ་རེད། ཨ་ནི་ད་ག་ནང་བཞིན་བོད་པའི་རྒྱབ་སྐྱོར་བ་ཚོས་བཀའ་མོལ་གནང་དུས་སྐབས་སུ་ལ་བཀའ་སློབ་གནང་དུས་སྐབས་སུ་ལ་ཨ་ནི་ང་བརྙན་ཐུང་ལེན་ལ་རོ། ང་ཞེ་མེད་རྒྱབ་མགོ་ཡུ་འཁོར། ཨ་ནི་འོ་དེ་འདྲ་བྱས་ནས་དཔེ་མྱངས་སོང་ཡ། ཨ་ནི་མིག་དམར་མཚམས་གཅོད་སྙིང་རྗེ་བརྙན་ཐུང་ནས་ལ་མོ་སྐུ་པར་འཇུས་བསྡད་ཡོད་རེད་ཡ། ལག་པ་གཉིས་ཀ་སྐུ་པར་འཇུས་བསྡད་རེད། ང་མར་དེ་ག་འགྲོ་གི་ཡིན་ལབ་པ། མར་འཚང་ཁ་རྒྱག་གི་ཡོད་མི་ཡོད་མང་པོ་འདུག་ཡ། མར་འགྲོ་དུས་སྐབས་སུ་ལ་དམིགས་བསལ་གྱི་བསྡད་ས་རོ་རེ་གས་མི་འདུག་ར། ཨ་ནི་ང་གྲིབ་ནག་ཅིག་ལེན་ད་ག་རང་ས་ལ་མར་བསྡད་ཤིང་། ཨ་ནི་ད་ག་རང་ས་ལ་བསྡད། ཨ་ནི་སྒུག་སྒུག་བཞིན་བསྡད་དེ་ཡིན་པ། གང་ཡིན་ཟེར་ན། ཨ་ནི་ཞེ་མེར་ཡོད་ལངས་ཀྱི་འདུག་ཡ། ཞེ་མེར་ལངས། ཨ་ནི་ཕོ་བ་གཏིང་ནས་ཟུག་བརྒྱབ་ཨེ་འདྲ་བྱས་ནས་ར། ད་ཟུག་གི་ཨར་གཏིང་མི་འདུག་ཡ། ཡ་འོ་དེ་ཡོད་མྱངས་སོང་ར། ཨ་ནི་དེ་ནི་མར་ཨ་ནི་མར་ད་དུང་འདི་ལས་མར་འགྲོ་ཡིན་པ། ད་ང་ག་པར་ཅིག་ཐོན་ས་ཅིག་རག་ན་བསམ་སོང་ར། ཅིག་ཞེ་མེར་སྐྱུག་པ་ཅིག་སྐྱུག་དགོས་འདུག་ར། ཨ་ནི་མར་མར་མར་འགྲོ་ནས་ར། ཨ་ནི་སྟབས་ཡག་ནས་སྟེང་ཉི་མ་ཐུག་སོང་། ང་ཚོ་ཡ་ད་གིན་ང་ཚོ་མཉམ་དུ་ཡོད། དགེ་སྟེང་མ་ཡོད། དགེ་སྟེང་མ་ཁོ་ཚོ་སློབ་གྲྭ་དགེ་རྒན་ཁ་ཤས་ཕ་གི་བསྡད་ཤག་ཁོ་ཚོ་ཏག་ཏག་སྟེང་ཉི་མ་ཐུག་ར། ང་སྙིང་སང་བྱེད་ཟེར་ཡ། ད་སོ་སོ་ངོ་ཤེས་པ་ཞིག་ཐུག་ར་ཡ་སྙིང་རྗེ། ལམ་སང་ཁོ་ར་ཨ་ནི་སྟེང་ཉི་མ་འདི་བྱས་བསྡད་ས་བཟོས་མ་ཡིན་ལ། ཨ་ནི་ཚང་མ་ཆུ་བཏུང་རྒྱུ་ཚང་མ་མར་སྐྱུག་བྱས་སོང་ར་ཡ། ཨ་ནི་ཕོ་བ་ཨེ་འདྲ་ཟུག་གི་འདུག་སྙིང་རྗེ། ཟུར་ལ་གཡས་གཡོན་ཨ་མ་ཚོ་གིས་ཆུ་སྤྲད། མགོ་ལ་ཆུ་བྱུག་བཅུག་ཨ་ནི་མར་རྐུབ་བཀྱག་བསྡད་བཅུག་ཚང་མ་ཡི་རོགས་པ་ཡོད་ཡག་པོ་བྱས་སོང་ར་ཡ། ཨ་ནི་འདིའི་རྗེས་ལ་ཨ་ནི་ཏག་ཏག་ཁོ་ར་ཨ་ནི་ཁ་སོ་བཀའ་སློབ་ཞེ་དྲག་མི་འདུག་ར་མི། ཨ་ནི་འོ་འདི་བཀའ་སློབ་ཚར་བྱས་ཨ་ནི་མོ་ཊ་ནང་ལ་ཡར་ཕྱིན་ཡིན་པ། ཡར་འགྲོ། ཨ་ནི་བདེ་ལེགས་སྨན་ཁང་ལ་འགྲོ། ཡང་བདེ་ལེགས་སྨན་ཁང་ལ་ཨ་ནི་ཨེམ་ཆི་གིས་འོ་མ་གི་ལ་ཀ་ཅ་རི་མ་གི་རང་ལ་ཨ་ནི་ཨེམ་ཆི་ཅིག་སླེབས་སོང་ར་ཡ། ཨེམ་ཆི་དེ་ཨ་ནི་ང་ཚོ་སྒང་ལ་ཚང་མ་སྨན་ཁང་ལ་འདི་ཡོད་རེད། བདེ་ལེགས་སྨན་ཁང་ཨེམ་ཆི་རེད་བ། འོ་བདེ་ལེགས་སྨན་ཁང་ཨེམ་ཆི་སླེབས་སོང་ར། ཨ་ནི་འོ་འདི་གིས་ཡར་རྒྱུག་དེ་ནི་མ་མི་ངས་ཁ་པར་བཏང་བྱས་ལེན་བྱེད་ས་ཡིན། ཁྱེད་རང་ཡར་མོ་ཊ་ནང་བཏང་སོང་། འདི་ཡར་ག་ད་ང་ཚོ་ད་གི་དེ་ནི་མ་གོམ་བགྲོད་འགྲོ་དུས་སྐབས་སུ་ལ་མོ་ཊ་ཁ་ཤས་གླས་ནས་བཞག་འདུག་འོ་དེ་མོ་ཊ་གཅིག་ནང་ལ་ཡར་བཏང་སོང་ར། ང་ཡར་འགྲོ། ཨ་ནི་ཡ་གི་ལ་ཨ་ནི་གུ་ལུ་ཀོ་སི་བཏང་སོང་ར། ཨ་ནི་ཏོག་ཙམ་ཅིག་ད་ག་ལབ་རེད། གཟུགས་པོ་འཁྲུག་ཐེབས་བྱས། ཨ་ནི་ཕོ་བ་ན་ཨ་ནི་གཙོ་བོ་ན་ཡ་དེ་ད་བག་ལེབ་དེ་གང་ཚ་སྐྱུག་སོང་ཡ་ང་། ཨ་ནི་འོ་དེ་ཏོག་ཙམ་སྙིང་སང་འགྲོ་བྱས་སོང་། འོ་དེ་ཏོག་ཙམ་ཅིག་ད་ང་ཕོ་བ་ཏོག་ཙམ་སྐྱོ་བོ་རོ་བྱོས་ཡ། འོ་དེ་འདྲའི་རོ་ཅིག་བྱས་སོང་ར། ཨ་ནི་འདི་གི་ད་བརྙན་ཐུང་ཆ་ཚང་རོ་ཅིག་ལེན་རག་མ་སོང་། ཆུ་ཚོད་5་པ་བར་དུ་ལ་ཕ་གི་བདེ་ལེགས་སྨན་ཁང་འགོར་སོང་། ཨ་ནི་གུ་ལུ་ཀོ་སི་བཏང་ཨ་འདི་བྱས། ཨ་ནི་ཁ་ལག་ཟ། ཨ་ནི་མར་ལོག་ལེན་པ། ཨ་ནི་འདི་གི་བརྙན་ཐུང་ཁ་སང་རང་དགོང་དག་བླུག་ཡས་ལ་ཨ་ནི་ང་བླུག་ཐུབ་ཡས་མི་འདུག་གཟུགས་པོ་རྦད་ཐང་ཆད་བྱས་ར། གཉིད་ཤོར་སོང་། འདི་ནི་ད་རིང་ད་འདི་བརྙན་ཐུང་འདི་བཟོས་བྱས་ཨ་ནི་བླུག་གི་ཡོད། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་རང་མཚམས་བཞག་ཡ་ཡིན། ཨ་ནི་ཡིན་ནའི་ང་རང་ཚོ་གི་ད་ག་ཚོད་རེད། ཁ་སང་ནས་ད་གསལ་བཤད་བྱས་རེད། འགྲེལ་བཤད་རྒྱག་ཚང་མ་བྱས་བསྡད་ཡོད་རེད། ད་ལྟ་ཡིན་ནའི་ད་གནས་ཚུལ་འདི་མ་འཆམ་བར་དུ་ལ་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་ཨ་ནི་གནས་ཚུལ་དེ་མགྱོགས་པོ་འཇགས་པར་ཤོག་མགྱོགས་པོ་འཇགས་པར་ཤོག་ཨ་ནི་ག་རེ་ཡིན་ན་ཨ་ནི་ད་ལྟ་བར་དུ་བོད་པ་ཚང་མ་གིས་ཨ་ནི་ཚང་མ་ཨ་ནི་ག་རེ་ཡིན་ན་ཧུར་ཐག་པར་ཐག་ཧུར་ཐག་པར་ཐག་བྱེད་ཀྱི་འདུག་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་འདུག་ཨ་ནི་ད་ག་རང་ཡིན་ད། མུ་མཐུད་ནས་ར་རྡོག་རྩ་གཅིག་སྒྲིལ། བོད་རྒྱལ་ལོ། བོད་རྒྱལ་ལོ། Some say something good person, some say bad person, that doesn't matter. So long my own motivation or thinking is honest, sincere. That's important.